House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ལགས་སོ། ང་ཚོ་བོད་མི་ཡུལ་གྲུ་རྣམ་པ་ཚོ་ཚང་མ་ལ་གུས་པས་བསྟན་འཛིན་རྡོ་རྗེ་ཀུན་བདེ་ལེགས་ཀྱི་དུས་སྟོན་ལགས་ཀྱི་བུ་ལྷ་མོ་རྒྱལ་ལགས་ཀྱི་བུ་བསྟན་འཛིན་རྡོ་རྗེ་གི་རྣམ་པའི་ཐོག་ནས་ཚང་མ་ལ་དུས་གསུམ་བདེ་ལེགས་དང་བཀྲ་ཤིས་བདེ་ལེགས་ཞུ་གིན་གདའ། ང་ཚོ་སྦེལ་ཀོབ་ཡོད་ཐམས་ཅད་ལ་ཡིན་ཞུ། ལགས་སོ། དེ་རིང་ངས་དེ་གཅིག་རྣམ་པ་ཚོ་ལ་ཞུ་དགོས་རྒྱུ་མཚན་ཆུང་དུས་ཅིག་སླེབས་སོང་བ། འདི་ངས་དེ་ཐོན་པ་ཡིན་ད་རེས་རྣམ་པ་ཚོ། འོ་ག་རེ་ཟེར་ན་ད་ད་ལྟ་ང་ཚོ་འདིར་ཡ་ནད་སྐྱོན་མང་པོ་ཞིག་ཡོད་རེད་བ། སྤྱིར་བཏང་མགོ་ནད་པ། མཆིན་པ་ནད་པ། རྐང་པ་ནད་པ། ཡ་ཕོ་བ་ནད་པ། ཡ་ཡ་མ་ནད་པ། ད་སྣ་མིན་སྣ་ཚོགས་ཞིག་ཡོད་རེད་བ། ན་ཚ་འདི་འདྲའི་མང་པོ་ཞིག་ཡོད་ད། ང་ཚོ་གཞིས་ཆགས་འདི་ན་ལས་ད། སྦེལ་ཀོབ་ཁྱབ་ཁོངས་གཞིས་ཆགས་དེ་ན་ད་ན་ཚ་དེ་འདྲ་ཞིག་ཡོད། ད་ན་ཚ་དེ་སྐྱོན་རྒྱུ་གནང་མཁན་ས་ཨ་རུ་ན་ཅལ་ནས་ཡར་དེ་ནས་ཨེམ་ཆི་མཁས་པ་ཞུ་དེ་ཕེབས་ནས་བཟང་པོ་ཞིག་འདི་མཉམ་དུ་ལ་ཕྱག་ལས་གནང་མཁན་ལོ་ཆུང་བུ་ལགས་ཤིག་ཕེབས་འདུག་བ། ཁོ་རང་ཨེ་སི་སི་ཊེན་ཊི་ཞིག་ད་དཔེ་མ་སྲིད་ཡག་པོ་ཞིག་དྲག་ད། ད་ཕྱི་ལོགས་ལས་ཁོ་རང་གིས་ཕྱག་ལས་དཔེ་མ་སྲིད་ཡག་པོ་གནང་འདུག་བ། ད་ཀོ་ལེ་ག་མ་སུ་འདུག་བ་གནང་ཡོད་བ། ཡིན་ནས་ད་ང་ཚོའི་དེ་ལས་སྤྱི་ཟླ་2་པའི་ཏ་རིག་17་ནས་ང་ཚོའི་སྦེལ་ཀོབ་དེ་ལ་ཡ་ཕེབས་བྱས་ད་ལྟ་སྙོམས་བྱས་ནས་མི་ག་ཚོད་མང་པོ་ཞིག་ཡ་ན་ཚ་ག་རེ་འདུག་འོ་གོང་དུ་ཞུས་པ་བཞིན་ན་ཚ་འདིའི་ཐོག་ལ་ཡ་ད་འདི་ཕེབས་བྱས་ཨ་ནི་ཐང་མ་གཟིགས་གནང་འདུག་བ་ཚང་མ་ལ་ཡ་ད། འོ་སྤྱི་བཏང་གི་དེ་ཊོ་ཀན་གྱི་སིས་ཊེམ་མ་ཚོ་ནས་བཟོས་བྱས་འདུག་ཟིན། མི་མང་མང་པོ་ཅིག་ལ་ཕན་ཡོན་བྱུང་འདུག་ད་ད་ལྟ་དེ་ནས་ཁོང་གིས་ད་རིན་མེད་ཀྱི་ཐོག་ནས་གནང་དགོས་ར་བསམ་བློ་བཏང་དུས་ཙམ་པ། ད་ང་ཚོ་མི་སྟོང་ཕྲག་འདི་སྦེལ་ཀོབ་ནས་ད་གཞིས་ཆགས་ཁག་ནས་མི་རྒྱ་ཆེ་ཤོས་འདྲ་པོ་དང་མང་ཤོས་འདྲ་པོ་དེ་སྦེལ་ཀོབ་རང་ཆགས་ཡོད་ད། སའུཐ་ཨིན་ཌི་ཡ་ཀར་ནཱ་ཊ་ཀ་མཱི་སུར་ཌིས་ཊིག་ཨ་ནི་ང་ཚོའི་ཝི་ལེཇ་སྦེ་ལ་ཀོ་པི་ཡ་ལུ་སང་བསམ་སྡིངས་གཞིས་ཆགས་དེ་རེད་བ། འོ་འདུག་སེ་བྱས་ཨ་ནི་ད་ལྟ་ད་ནད་པ་ད་ལྟ་བར་དུ་འདུག་སེ་ནས་2་པའི་ཏ་རིག་17་ནས་ད་བར་དུ་འདུག་སེ་ནས་ཟླ་བ་4་ཙམ་སླེབས་ཡོད་ད། ད་འདི་ན་ལ་མང་པོ་ཅིག་ཕན་ཡོད་མེད་ཅིག་ཡོད་རེད་བ། ད་ཁོང་གིས་གནང་བཞིན་ཡོད། ད་ག་ཚོད་ཕན་ཡོད་མེད་དེ་མི་འབྱོར་བ། ང་ཚོ་ད་རྟག་པར་ཞིག་འགྲོ་བསྡད་དགོས་རེད་བ། ད་གང་ཅི་ཐོན་ད་ན་ཚ་འདི་ཐོག་ལ་འགྲོ་དགོས་རེད་བ། ད་སུ་རིན་མེད་འདུག་ཟེར་ནས་ཕེབས་འགྲོ་དུས་ཙམ་པ་ལ་དཔེ་མ་སྲིད་ད་བཀའ་དྲིན་ཆེན་པོ་སྦྱིན་པའི་ཁོས་ནས་ཨ་ནི་ཚང་མ་འདི་ན་ཚ་འདི་ཐོག་ལ་འགྲོ་དགོས་རེད། སོ་སོའི་ན་ཚ་ག་རེ་ཡོད་མེད་དེ། ཁ་ཤས་ཕོ་བ་ན་ཚ་ཡོད་ཕོ་བ་ན་ཚ་ཁོ་རང་འགྲོ་བསྡད་དགོས་རེད་བ། ཡ་མ་ན་བ་ཡ་མ་ན་བ་ཁོ་རང་བསྡད་དགོས་རེད་བ། ད་ཁ་ཤས་ལ་ཡ་མི་གཅིག་ལ་ན་ཚ་གསུམ་ཁོ་རང་ཡོད་རེད་བ། ཁ་ཤས་ལ་ཡ་མ་ནད་པ། ཕོ་བ་ནད་པ། འོ། མགོ་ནད་པ། འོ་དེ་འདྲ་ཞིག་ད་ཁོང་གིས་ད་ལྟ་བར་དུ་ང་ཚོའི་རྣམ་པ་ཚོ་ལ་འདུག་སེ་བྱས་ནས་ད་ན་ཚ་ག་འདྲ་ཞིག་ཡིན་པ་ནི་འདི་སྐྱོན་བརྗོད་བྱས་ནས་ད་བར་དུ་གནང་བར་ད་ཟླ་བ་4་ཙམ་འགྲོ་གི་ཡོད་ད། ད་འདི་འདྲ་ཞིག་འགྲོ་དུས་ཙམ་པ་ལ་ང་རང་ཚོ་གི་བསམ་ཚུལ་དེ་ག་རེ་ཞུ་དགོས་རེད་ཟེར་ན། ད་ད་ལྟ་བར་དུ་འདུག་སེ་བྱས་ཁ་ཚན་མི་ཐོན་ནས་འགྲོ་གི་ཡོད་ད། མི་ཐོན་འགྲོ་དུས་ཁ་ཤས་ཟླ་བ་4་ཙམ་འགྲོ་འགྲོ་འགྲོ་བསྡད་དུས་ན། ད་འགྲོ་འགྲོ་བ་བསྡད་དུས་ཙམ་པ་འདི་ཚོའི་ནང་ལོགས་ནས་གཅིག་འདི་འདྲས་ཅིག་དྲག་ཤག་ཟེར་ཅིག་དངོས་གནས་བྱས་ན་ལན་ཅིག་ཕུལ་དགོས་རེད་བ། ཌོག་ཊར་ལགས་ལ་ཡ། ང་ན་ཚ་གསུམ་ནང་ནས་གང་ལྟར་ང་ན་ཚ་གཅིག་དྲག་སོང་དཔེ་ཡག་པོ་དྲག་སོང་ལབ་ནས་གཅིག་དགོས་རེད་བ། ལན་ཅིག་དགོས་རེད་བ། ཌོག་ཊར་ལ་གཅིག་གོ་འདོད་བྱུང་ཡོད་རེད་བ། འདི་མི་མང་ལ་གོ་དགོས་རེད་བ། མི་མང་ཤེས་མཁན་ཁྱོན་ནས་མི་འདུག་བ། ང་འདི་དྲག་ཕར་དྲག་ཤེས་མཁན་མི་འདུག་བ་མེད། དྲག་ན་དྲག་སོང་ཕར་ཡག་པོ་བཤད་ཡོད་རེད། ཁོ་སྦས་དགོས་ཡ་ཡོད་མ་རེད། འདི་བཤད་རྒྱག་ཨེམ་ཆི་ལ་གསུང་དགོས་རེད། ཨེམ་ཆི་ལ་ག་ཚོད་དགའ་གི་རེད་ཡ། འོ་ན་བསམ་བློ་བཏང་ན་ཁོ་རང་དེ་ཕན་ཡ་ཆེད་དུ་སླེབས་པ་རེད་བ། དེ་ཕན་ཡ་ཆེད་དུ་སླེབས་ནས་ཟླ་བ་4་ཙམ་འགྲོ་གི་ཡོད་རེད་ད། ཡིན་ནའི་མི་མང་གི་འདི་ལ་ཁྱོན་ཡོད་མ་རེད། དྲག་པ་ཧ་གོ་བ་དེ་ཡིན་ནའི་ལབ་དགོས་མ་རེད་ད། ཁ་ཤས་མུ་མཐུད་སླེབས་དགོས་ར། དྲག་གི་ཡོད་དྲག་ཟེར་བ་དེ་ཡིན་ནའི་ད་དུང་རྩ་བ་ནས་རྦད་མེད་པ་བཟོས་ན་བསམ་ནས་ཀོན་ཊི་ནིའུ་སླེབས་བསྡད་ཡོད་རེད་ད། ཨ་ནི་ཨེམ་ཆི་ལགས་ཁོ་རང་ཡིན་ནའི་དཔེ་ཐུགས་ལ་དཔེ་མ་སྐྱིད་པོ་རེད། དེ་འདྲའི་སླེབས་དུས་ད་ངེད་ཀྱི་སྨན་བཅོས་དེ་ཡག་པོ་ཡོང་གི་འདུག་ཨ་བསམ་དྲན་བྱས་ཚོར་བ་ཞིག་སླེབས་དུས་སྐྱིད་པོ་ཡོང་གི་རེད་ནས། འོ་འདི་ནང་བཞིན་གྱི་ངས་མི་མང་ཚོ་ལ་ག་རེ་ཞུ་ཡ་ཟེར་ན། དེ་ན་ཚ་ཕན་གི་འདུག་ཕན་གི་འདུག་ཞུ་དགོས་རེད། ཡ་ལབ་དགོས་རེད། ཡ། ཨེམ་ཆི་ལགས་ད་ལྟ་ན་ཚ་འདིའི་ཐོག་ལ་ཡ་ང་དཔེ་མ་སྲིད་ཕན་སོང་། ང་ཕོ་བ་པུ་ར་དྲག་སོང་། ད་ཨེམ་ཆི་ལགས་ང་འདི་མགོ་གི་ན་ཚ་འདི་བསྟེན་གྱི་ཡོད། ད་འདི་དཔེ་ཡག་པོ་དྲག་སོང་། ད་ཨེམ་ཆི་ལགས་ང་ཕོ་བ་འདི་ག་རེ་ཟ་འདི་རྐང་པ་གི་ན་ཚ་འདི་རྩ་འདི་བསྟེན་གྱི་ཡོད། ཅིག་དྲག་པ་ཡིན་ན་དྲག་སོང་ཟེར་ནས་ཕར་ཞུ་བར་དང་མེད་སོང་ཁོང་ལ་ཡ། འདི་འདྲ་དྲག་ཚར་བ་དེ་འདི་འདྲ་བྱེད་པ་ཡིན་ན་ལྐུགས་པ་རུ་བསྡད་དེ་ན་ཡག་པོ་མ་རེད་བ་བསམ་བློ་བཏང་པ་ཡིན་ན་མ་རེད་བས། ཕ་གི་དཀའ་ལས་ག་ཚོད་བསྐྱོན་པ་ཡིན་ན་དེ་འཕྲོ་བརླག་རེད་བ་དཀོན་མཆོག་གསུམ། ཁོ་རང་དེ་ཕེབས་དུས་ཙམ་པ་ལ་ཡ་གཅིག་རྣམ་པ་ཚོ་ཚང་མ་ཡ་ནད་པ་དེ་འདྲ་ཅིག་ལ་ཡ་ཡག་པོ་ཅིག་དྲག་ན་ཕན་ན་བསམ་ནས་ཁོང་གི་རིན་མེད་ཆེད་དུ་དེ་རྣམ་པ་ཚོ་ལ་ཕྱག་ལས་གནང་གི་ཡོད་རེད་བ་དཀོན་མཆོག་ཤུགས་ཆེན་པོ་ཅིག་དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད་བ། ད་མི་མང་དྲག་གི་ཡོད་རེད་དེ་ཁ་བཙུམ་བསྡད་དུས་གལ་དགོས་ཀྱི་མ་ཤེས་ཤེས། ཡ། མི་7000་བྱས་པས་ན་7000་ནས་ག་ཚོད་ན་ཚ་དྲག་འདུག་ཕོ་བ་ན་ཚ་ག་ཚོད་དྲག་འདུག་ཡ། མ་ཟད་འདི་ན་ཞིག་གི་མགོ་ནད་པ་ག་ཚོད་དྲག་འདུག་དངོས་གནས། པུས་མོ་དང་ལག་པ་ན་དེ་ངན་དེ་རྩ་བཤིག་གི་ཐོག་ལ་ན་དེ་ངན་དེ་འདི་ཚོས་ག་ཚོད་ཕན་འདུག་བཙོག་པ་མ་ཕོག་ངེས་ཆོག་འདི་ཐོག་ལ་ཡ་ག་ཚོད་ཕན་འདུག་ད་དེ་ནི་ན་ཚ་འདྲ་མ་འདྲ་མང་པོ་བྱོས་ར་དེ་ཕ་གི་སྟོན་དུས་ཙམ་པ་ལ། ཨེམ་ཆི་ལགས་ང་བསྡད་ན་གི་འདུག་ཨེམ་ཆི་ལགས་བསྡད་འདུག་ཨེམ་ཆི་ལགས་བསྡད་འདུག་ཟེར་བ་ན། ད་དེ་ཚང་མ་ཨེམ་ཆི་ལགས་ཀྱིས་འདུག་ལྟ་རྟོག་གནང་ནས་རྣམ་པ་སྐུ་མདུན་ཁྱེད་རང་ཚོ་ལ་འདུག་ལས་ཀ་འདུག་གནང་ཞིག་གོ་ར། ད་འདུག་ཕྱིན་ད་ཕུར་ཐག་བཏང་ཅིག་དྲག་དྲག་མ་དྲག་ཟེར་འདི་སོ་སོ་ཁ་ནས་ལབ་དགོས་ར་བ་མེད། འོ་འདི་ཤེས་ད་ཁོང་གི་དཔེ་རྣམ་པ་དག་པོ་ག་འདྲའི་མོ་བྱས་ནས་ཀྱང་ད་ད་རེས་ངའི་མི་མང་ན་ཚ་འདི་ཡོད་ཐག་ཆོད་ཚང་མ་ངས་ཡག་པོ་དྲག་ནས་ང་འགྲོ་དགོས་བསམ་ནས་ཁོང་གི་བསམ་གཞི་ན་འདི་ཡོད་ད། ཡག་པོ་ཞིག་དྲག་རོགས་བྱེད་ན་བསམ་ནས་ཁོང་གི་ལག་ཤེས་ཡོད་རེད། དཔེ་མ་ཁོ་རང་གི་འདི་རྩ་བཤིག་ག་བ་མིན་ནམ་ས་ཐོབ་ཧ་གོ་ང་འདི་འདྲ་ཡོད་རེད། འདི་གས་ཀྱི་ཨིན་ཊེ་ལི་ཇེན་ཊི་མའིན་ཌི་ཡོད་རེད། འདི་གས་ཀྱི་ཁོང་ལ་ནུས་པ་ཡོད་རེད། བྱེད་ཐུབ་ཡག་གི། ད་ང་ཚོའི་མི་གིས་དཀོན་མཆོག་གསུམ་ཁོང་ལ་འདི་འདྲ་ད་ལྟ་བར་དུ་འདུག་བྱས་གནང་བསྡད་ཡོད་རེད། ཡིན་ན་དྲག་སོང་གཅིག་བྱས་སོང་ལབ་མཁན་ཟེར་མི་འདུག་ཨ། ཁ་སང་བར་གཅིག་གཉིས་ཤིག་ཐོན་སོང་། ཨེམ་ཆི་ལགས་ང་བསྡད་ཞེ་པོ་དྲག་སོང་། ང་བསྡད་ཞེ་པོ་དྲག་སོང་། དེ་དངོས་གནས་དྲག་ཡོད་རྩེད་མོ་རྩེ་ཡས་འགོ་ཚུགས་མི་འདུག་ང་ཚོའི་མི་འདི་ཚོ། དྲང་པོ་ཞུས་ན་ངས་དངོས་གནས། ཁོང་དཀའ་ལས་བསྐྱོན་པ་འདི་ལ་ཡ་རྣམ་པ་ཚོ་གི་ཚང་མས་གི་དྲག་ཡིན་ན་དྲག་སོང་ནས་གསུང་དགོས་རེད་མ་གཏོགས། ང་འདི་དྲག་འདི་དྲག་ད་འདི་རྗེས་ལ་འདི་བྱེད་ཀྱི་ཡོད། འདི་འདྲའི་བཤད་ཞལ་ནས་ཐོན་པ་ཡིན་ན། ཨེམ་ཆི་ལགས་ག་ཚོད་སྐྱིད་པོ་ཡོང་གི་རེད་ནས། ད་དུང་མི་ག་ཚོད་ནས་ཕེབས་གསུང་གི་འདུག་ཨ། ན་ཚ་པ་ར་སྦས་འདི་ངས་འདི་འདྲའི་ཁ་ཤས། ཁ་ཤས་ག་རེ་གསུངས་འདུག་ཟེར་ན། ཨེམ་ཆི་ལགས་ཤུགས་ཆེན་པོ་ཞེ་པོ་ཕུ་གི་འདུག་ཟེར་བཤད་འདུག་ད། ཤུགས་ཆེན་པོ་ཕུ་ཡ་དེ་གང་ཡིན་ཟེར་ན། ཁོང་གི་ན་ཚ་རྩད་དེ་ལ་ཏག་ཏག་ཞིག་ག་འདྲས་ཞིག་ཕུ་གི་ཡོད་མེད་དེ་ཁོང་གིས་མཁྱེན་གྱི་ཡོད་རེད། འདི་ཏག་ཏག་ཞིག་མཁྱེན་ནས་ཡག་པོ་ཞིག་དྲག་སོང་ན། ཨ་ནི་ལག་ར་ཤུགས་ཆེན་པོ་ཕུ་ནས་གལ་མི་འདུག་དྲག་ཤག་ཟེར་ལབ་ཀྱི་རེད་བ་ཡང་། དེ་འདྲའི་གི་ཚུ་ནས་ཁྱེད་རང་ཚོ་ལ་སེམས་སྡུག་གནང་དགོས་ཡ་མ་རེད་ད། ཁོང་གིས་ཞེ་པོ་ཕུ་གི་འདུག་ཟེར་འདི་སྐྲག་སྣང་བྱེད་དགོས་ཡ་མ་རེད། ཁོང་གི་ཕུ་སྟངས་ཁོ་རང་ཁག་ཁག་ཡོད་རེད། དེ་ག་རེ་ཞིག་ཕུ་དགོས་ཟེར་ན་ཚ་དེ་ཕན་ཆེད་དུ་ཕུ་དགོས་མ་གཏོགས་དཔེ་ད་ག་ལྷོད་ལྷོད་ཅིག་བྱས་པ་ཕན་མེད་པའི་ཐོག་ནས་ད་ག་དུས་ཚོད་སྐྱེལ་མཁན་འདྲ་བོ་བྱས་པ་ཡིན་ན། ཨ་ནི། ཕན་གི་རེད་ཕན་གི་མ་རེད་བ། འོ་འདུག་ཟེར་དུས་ཙམ་པ་ལ་ཡ། རྣམ་པ་ཚོ་མཁྱེན་དགོས་རེད་ནས། འོ་འདུག་ཤོད་ད་ད་ལྟ་བར་དུ་འདུག་ཁོང་གིས་འདུག་གནང་བ་རེད་དེ། ད་རུང་ཡིན་ནའི་ང་ཚོ་མི་གི་ཞུ་རོགས་བྱེད་ལབ་དགོས་རེད། མི་ནི་སྟོབས་ན་དེ་སླེབས་དགོས་རེད། སླེབས་ཀྱི་ཡོད་པ་ནི་ནས་འདི་ནང་ནས་གཅིག་འགྲེལ་བཤད་ཞིག་རྒྱག་བསྡད་ཡག་གོ་ནས། བསམ་བློ་བཏང་ནས་ཡ། ང་དེ་འདྲའི་དྲག་སོང་ཡག་པོ་ཞུ་དྲག་སོང་། ངའི་ན་ཚ་འདི་ག་ལ་ང་དྲག་ད་ན་ཚ་གཞན་པ་ཞིག་སྟོན་གྱི་ཡོད་ཨེམ་ཆི་ལགས་ནས། ཡ་ན་ཚ་འདི་ཡང་དྲག་སོང་། ད་ཟླ་བ་བཞི་ཙམ་བར་ནང་ལོགས་ནས་ཡ་ང་ན་ཚ་གསུམ་དང་ང་དཔེ་སེམས་ཁྲལ་འགྲོ་ཟེར་ཡ་དེ་འདྲའི་གཅིག་ཡོད་རོགས་མིང་ཅིག་འོ་ནས། དེ་འདྲའི་ཅིག་ནུས་པ་ཞིག་བཏོན་པ་ནི་དྲག་སོང་ཟེར་ཡ་དེ་འདྲ་ཞིག་སླེབས་པ་ན་ཨེམ་ཆི་ལགས་ཡིན་ནའི་ག་ཚོད་དགའ་རེད། ཁོང་ཕྱག་ལས་འདུག་གནང་འདི་གོ་གནང་བསྡད་པ་ཞིག་ན་ཞིག་ཅིག་དྲག་རེད་པ་ད། ཡ་ཕོ་ནས་ཕོ་ནས་སེམས་ཁྲལ་འགྲོ་ཟེར་ཡ་བྱས་དེ་འདྲ་སླེབས་པ་ན་འོ། ཕོ་བ་དཔེ་ཡག་པོ་དྲག་ཟེར་བྱེད་རོགས། ཁོང་ག་ཚོད་དགའ་པོ་ཡོང་རེད། ད་ཡ། ང་མགོ་ནད་པ་དེ་རྦད་བརླག་སོང་། དབུ་ནད་དཔེ་མ་སྲིད་ཡག་པོ་འདུག་ཨམ་ཆི་ལགས་འདི་གི་ཕུ་ལྟ་འདི་གི་ཞེ་པོ་དྲག་ཟེར་བྱེད་ཀྱི་རོགས། ཁོང་གིས་ག་འདྲས་ཐེ་རི་པིསི་འདྲ་བོ་ག་འདྲས་བྱེད་དགོས་ནས་ཁོང་གི་ལག་ཤེས་དེ་ཚང་མ་ཡོད་རེད། ཨ་ས། གཏིང་ནས་བྱས་ནས་ལག་པ་ནས་བྱས་ནས་རྩ་ཤེས་ཚང་མ་ལ་ཁོང་གི་འདི་ཡོད་རེད་ནུས་པ། ང་ཚོ་ལུས་པོ་གཟུགས་པོ་སྡུག་ཆགས་པ་དང་ཁོང་ང་ཚོའི་ལག་པ་དང་ཁོང་གི་ལག་པ་འདྲ་གི་མ་རེད། གཟུགས་པོ་འདི་ཚོ་ཅིག་འགྲོ་སྟངས་བྱོས་པ། ཁྱད་པར་ཁྱད་གང་རེད། ང་ཚོའི་དཀྱུས་མ་དང་ལག་པ་ར། དེ་ཁའི་ལུས་རྩལ་མེད་ཀྱི་བེད་སྤྱོད་མེད་ཀྱི་དེ་འདྲ་འདྲ་བ། ཁོང་གི་འདི་ལ་སྤོ་ར་འདི་ཡོད་རེད་ད། འོ་འདི་ཚང་མས་མཁྱེན་དགོས་གལ་ཆེན་པོ་ཞིག་རེད། འོ་འདི་ཨམ་ཆི་ལགས་ཟེར་ད་ག་སེ་མ་རེད་བ་ཡ། ཆང་ག་ཆིང་ག་ད་ཨམ་ཆི་ཐོག་མ་རེད་བ། དེང་ནང་ལོགས་ད་ནུས་པ་འདི་ཡོད་རེད་བ། ནུས་པ་འདི་མི་མང་མར་བཏོན་ནས་ཅིག་བཏང་ཡོང་དུས་ཙམ་པ་མི་མང་དྲག་འགྲོ་འདུག་བ། འོ་དེ། ད་དེ་ཡིན་དུས་ཙང་ཚང་མས་ངས་ཞུ་ཡ་ད་ག་རང་ཡིན། ད་ལྟ་ག་རེ་ལབ་ཡིན་ཟེར་ན་གོང་དུ་ངས་འདི་ཞུ་བ་ཡིན། དྲང་ངེས་ག་འདྲས་ཞུས་པས་འདི་ག་དྲག་ཟེར་གསུང་རོགས་གནང་ཞུ་ཡ་ཡིན་མེད། ད་ཁ་བཙུམ་བསྡད་བསྡད་པ་ན་ཧ་གོ་མ་རེད་བ་ཡ། མི་སྟོང་ཕྲག་བདུན་བརྒྱད་ཟེར་དེ་ཕུར་ད་བཏང་ཡོད་ན་ད་འདི་ནས་ག་ཚོད་དྲག་ཡོད་དྲག་མེད་མགོ་ཚོས་མ་རེད་བ་ནི། ད་ཡ་ཞེས་ཅི་ཡ། ཞལ་རས་འདུག་བསངས་པ་ཡིན་ན། ཁ་ནས་བསངས་ན་ཞལ་ཟེར་ན་ད་ཁ་ལ་གོ་ར་ད་ཁ་ཤས་ཞལ་ས་ཤིང་མ་རེད་བ་ཡང་ཁ་ལ་གོ་ར། ཁ་ཟེར་ན་ཨོར་དོམ་སྐད་ཆ་དེ་ཚོ་རེད། ང་རང་ཚོ་དམངས་སྐད་ཆ་ཁ་ལ་ནི་ཞལ་ཟེར་ཏེ་ཞེ་ས་རེད་བ། ཨོ། མི་མཁས་པ་ལ་ཞེ་ས་ཞུ་དགོས་འདི་ང་ཚོའི་ལས་འགན་ཆེ་རུ་ང་ཚོ་མི་མང་གི། ཨོ་འདི་ཞུ་དགོས་རེད། ང་ཡིན་དུང་དུ་བྱས་ཡོད་མ་རེད། ཁོ་རྐུབ་བཀྱག་ཅིག་ག་ལ་བསྡད་ཡོད་རེད། རྐུབ་བཀྱག་ཅིག་བསྡད་ཡོད་དུས་ཁོ་ནི་ཁོ་རང་གི་དེ་ལུས་ལ་ཅིག་ནུས་པ་ཅིག་ཡོད་རེད་བ། ཁོ་རང་ལུས་ལ་ནུས་པ་ཅིག་ཡོད་དུས་ཙམ་པ་ལ་འདི་ལ་ང་ཚོས་ཆ་འཇོག་བྱེད་དགོས་དེ་ང་ཚོའི་ལས་འགན་རེད་མི་མང་གི། ཁོང་གི་ལུས་ནུས་པ་ནང་བཞིན་ང་ཚོ་མེད་པ། ཁོང་གི་ལུས་དང་ལག་ཤེས་ལ་ནུས་པ་ཡོད་ས་རྐྱེན་གྱིས་མི་མང་འདུག་ཟེར། ལག་པ་འདུག་འཆང་པ་དང་ཅིག་ཕུར་ལྟ་བཏང་ཡོང་དུས་མི་མང་དྲག་འགྲོ་གི་རེད། འོ་འདི་ཞུ་གི་ཡོད། འདི་ཡིན་དུས་ཙམ་པ་ཚང་མས་ཀྱི་ཐུགས་ལ་བཞག་ནས་འོ་ནས་དྲང་ངེས་མ་དྲང་ངེས་ག་འདྲས་ཞུས་ནས་འོ་ནས་ཐུགས་རྗེ་གཟིགས། འདི་གསུང་བཤད་གནང་དགོས་འདི་གལ་ཆེན་པོ་ཞེ་དྲག་རེད་ཤག་ཞུ་ཡས། ཕོ་བ་ན་ཚ་དྲག་ཡིན་ན་ཕོ་བ་དྲག་སོང་བསམ། ཡང་མགོ་ན་བ་དེ་དྲག་ལ་དྲག་སོང་བྱས། ཡ་པུས་མོ་ན་བ་དེ་འགྲོ་ཐུབ་ལ་མ་ཐུབ་ལ་འདི་འདྲ་འགྲོ་ཡ་ཡོད་པ་ཆགས་སོང་ང་ཡག་པོ་ཞིག་བྱུང་ཟེར་ཡ་ཞིག་འོ་འདི་འདྲ་སྒྲུབ་དགོས་རེད་ད། འོ་ནས། ཨམ་ཆི་ལགས་ཡིན་ན་ག་ཚོད་དགའ་གི་རེད། སྐྱིད་པོ་རོ་ཁོ་རང་ཡིན་ནས། ད་དུང་ཁོ་རང་དཔེ་ལྷག་བསྡད་རྒྱུ་དེ་འདྲའི་ཁོ་རང་བྱེད་ཡ་ལ་འདོད་པ་ལིང་ད་དུང་དཀའ་ལས་ཁ་ནས་ད་དུང་ཨུ་ཚུགས་རྒྱག་ནས་ཁོང་གིས་གནང་གི་རེད། འོ་འདི་ཡིན་དུས་ཙམ་མི་མང་གི་བསམ་བློ་རྒྱ་ཆེན་པོ་བཏང་འདུག་ད། དྲག་ཚེ་ཚ་ཡ་མེད་བཏང་བྱས་འགྲོ། མ་ཡོང་བྱས་བསྡད་དེ་ཡག་པོ་མ་རེད། ཁ་ནས་སེ་ངོ་རེད་དེ་ཚོ་ང་དྲག་ད་ང་ཡོང་ག་ཆག་མ་སོང་དྲག་སོང་ལབ་ནས་ཤ་ཤ་རྒྱག་གསུང་དགོས་རེད་འོ་ནས། ག་ཚོད་དགའ་གི་རེད་འོ་ནས། ཨམ་ཆི་བྱས་ནས་དཀོན་མཆོག་ངས་ཁོ་མོ་རང་གི་ད་ཆས་གོས་སྟོན་པ་དེ་གཅིག་མི་ལ་ཆ་འཇོག་བྱས་པ་དེ་གང་ཅི་ཅི་ཕན་སོང་བསམ་སྟེ་སེམས་དགའ་གི་རེད་བ་སོང་ནས། ངའི་ལག་ཤེས་དེ་འཕྲོ་བརླག་འགྲོ་མ་སོང་། དཀོན་མཆོག་འཇིག་རྟེན་འཁོར་བ་ནང་བཞུགས་མཁན་མི་དེ་ཚོར་ཕན་ཤག་བསམ་གི་རེད་བ། འོ་འདི་ཞུ་བའི་རྣམ་པ་ཚོ། ལགས་སོ་འདི་ད་ག་རེད། ཞེ་དྲག་སྐད་ཞུ་ཡ་མེད་རེད་བ། འདི་དང་ཅི་ངས་བཤད་ང་རང་གཅིག་མི་མང་ཚང་མ་ལ་འདུག་ཟེར་ནས་ངས་བསྟན་ཤིང་ནང་ལ་འདུག་ཟེར་བཤད་དགོས་བསམ་ཞུ་རེད་བ། འདི་དེ་རེད་ཏག་ཏག་གོ་ར་བཤད་ཡ་གོ་སྐབས་ཡག་པོ་ཞེ་དྲག་སོང་ཨ། འདུག་ཟེར། ཨ་ནི་ངས་ཞུ་ཡ་ལ་ད་ཞེ་དྲག་སྐད་མེད་ད་ག་རང་ཡིན། ཨ་ནི་རྣམ་པ་ཚོ་ཚང་མས་ཀྱི་ཐུགས་ལ་བཞག་ནས་འོ་ནས་ད་ཕན་ད་ཕན་སོང་ཟེར་ནས་ཡིན་གཅིག་མིན་གཅིག་འདི་གསུང་བཤད་གནང་ཞོར་རོགས་གནང་ཞུ་ཡ་ཡིན་འདི། འགྲོ་རོགས་ལ་ཞུ་ཞུ་རེད། ཨེམ་ཆི་ལགས་ལ་ད་འདུག་སེ་ཕར་གསུང་རེད། ང་དེ་འདྲ་དེ་འདྲ་དྲག་སོང་ལ་དེ་ག་ཚོད་སྐྱིད་པོ་ཡོང་རེད་བ། འོ་དེ། ཁོང་གི་ཕྱག་ལས་གནང་བ་དེ་དོན་དག་ཏུ་འགྲུབ་ཡོད། ད་གང་ལྟར་ང་ཚོའི་བེ་ལུ་གི་ས་ཆ་ཆེན་པོ་དེ་གཞིས་ཆགས་རྒྱ་ཆེ་ཤོས་དེ་ལ་སླེབས་ནས་གང་ལྟར་མི་སྟོང་ཕྲག་བདུན་བརྒྱད་ཙམ་ད་ཆགས་ཚར་བ་རེད། དེ་འདྲའི་བཏང་ཚར་ཡོད་རེད། ཟླ་བ་གསུམ་ཟླ་བ་བཞི་དྲུག་བར་ད་དཔེར་བ། ཁོ་ལས་ག་ཚོད་ཡོད་ད་དེ་འདྲ་ཞིག་རང་མེད། ཁོ་རང་ལ་གོང་ཚད་བཞི་མ་ཞོར་མར་ད། གོང་ཚད་གསུམ་མ་ཞིག་མི་འདུག་ཨ། བཞི་བཏང་དགོས་བ་ད་གསུམ་གོང་ཚད་ད་མ་ཞུ་རང་ཞུ་རོགས་མེད། དེ་འདྲའི་མི་མི་ཤེས་ནི་མ་རེད་བ་ཡ། འོ་དེ་ཚོ་ད། གཟའ་སྤེན་པ་ཉི་མ་དེ་གོང་ཚད་བྱས་ར་བ། ལྷག་པ་དེ་ང་ཚོ་ལྷག་ཁ་ཅིག་རྩིས་ཀྱི་གོང་ཚད་བྱས་ལྷག་པ་ཡ། ཨམ་ཆི་ལགས་སྔོན་མ་དུས་ཕ་གི་ཕེབས་ཀྱི་འདུག་ཨ། རྒན་གསོ་ཁང་ལ་ཕེབས་ཀྱི་འདུག་ཉེ་ཆར་རྒན་གོག་འདུག་ཙར། ད་རྒན་གོག་དེ་རྒན་གོག་ཤུགས་ཆེན་པོ་རེད་བ། འདི་ཚོ་ཏེས་ཏེས་མ་ཞེ་དྲག་ཟེར་ཕུ་ཐག་བཏང་དེ་འདྲ་སྐད་ཡོད་མ་ད། ཁོ་རང་ཚོ་ལོ་ལས་ས་རེད་བྱེད་སྟངས་རེད་བ། ལོ་90 80དེ་བ་ལས་ས་དུས་མི་ཞེ་དྲག་ཞེ་དྲག་དེ་ཚབ་བྱེད་ལས་ཀུ་ཅོ་རྒྱག་ཡས་སྐད་ཡོད་མ་རེད་བསམ་བློ་བཏང་མེད་ར། ད་དེ་ཡང་ཕ་གི་ལ་ཡང་དེ་འདྲའི་ཨམ་ཆི་ལགས་ཕེབས་དུས་ཙམ་པ་ནས་ཡང་གཉིས་པ་ནས་སླེབས་ཡོད་ས་རྒྱབ་གཉིས་པ་ནས་མི་དེ་འདྲ་ཡང་བཙལ་རེད་བ། འདི་གི་ད་ཏེས་ཉོ་ཏེས། ཁྱོད་མི་ལ་དེ། མི་ཐང་པོ་དང་འདི་འདྲ་ཡོད་དུས་པ་ཤ་རྒྱག་གོ་ར་དེ། ད་གོང་དུ་འདུག་བསམ་འཕེལ་ཟ་ཁང་དེ་ལ་ཡ་ང་ཚོ་གོང་དུ་དེ་ཞུ་བཞག་རེད། ཕ་གི་རང་རེད་པུ་ར། དེ་པར་དེ་ཚང་མ་རྒྱག་གནང་འདུག་དེ་ལ་ཏག་ཏག་ཕེབས་ན་འགྲིག་རེད་བ་ཡ། ཡང་ཕ་གི་རྒན་གོག་མཉམ་དུ་འཚང་ཁ་བརྒྱབ་དེ་འདི་ཡག་པོ་མ་རེད་བ། འོ་དེ་འདྲ་ཚོ་དཀའ་ངལ་ཆེན་པོ་རེད་འདི་ཚོ། དེ་ང་རང་ཚོ་མི་མང་བསམ་བློ་བཏང་བ་ད་ཁོང་ཚོས་དེ་འདྲ་རྩ་བ་ནས་བྱེད་རྒྱུ་ཡོད་མ་རེད་ཞུ་ཡིན། འོ་དེ་རེད། ད་ད་རིང་གནས་ཚུལ་དེ་འདི་འདྲ་ཞིག་ཡིན། རྣམ་པ་ཚོ་ཚང་མ་ལ་ཡ་ཨ་ནི། སྐུ་མཁྱེན་ད། ཁོ་རང་ཚོ་ཕ་ནས་གསུང་དུས་བང་དེ་ཡག་པོ་སྒྲིག་རོགས་བྱེད། བང་ཡག་པོ་སྒྲིག་རོགས་བྱེད། སྐྱ་ཀ་རྒྱུག་མ་ཆོད་བྱེད། མི་སྐྱོ་སྐྱོ་ཁ་ཤས་ལས་སྐྱོ་སྐྱོ་བྱེད་དོན་ཆོ་ཡོད་མ་རེད་བ། བང་དེ་ཏག་ཏག་སྒྲིག་དེ་འགྲིག་གོ་རེད། འོ་ནས་ཡང་སྐྱོ་སྐྱོ་བཤད་མ་དགོས་བྱེད། ཚང་མ་ལ་ཡོད་རག་གི་བ་རེད། མ་རག་གལ་ཡོད་མ་རེད། དེ་བང་འདི་ཐོག་ནས་སུ་བྱས་རྩ་ཆེན་པོ་གལ་མ་རེད། ད་རྩ་ཆེན་པོ་ཟེར་འདི་རེད། ཨེམ་ཆི་ལགས་གཅིག་པོར་མི་ཤེས། སུ་བྱས་རྩ་ཆེན་པོ་མ་རེད། རྩ་ཆེན་པོ་ཡིན་དགོས་རྒྱུ་མཚན་ག་རེ་ཟེར་ན། མི་མང་ཚང་མ་འདི་གནང་གི་རེད། ནད་པ་ཐམས་ཅད་ལ་འདི་ཁོང་ཆ་འཇོག་གནང་གི་རེད། འོ་འདི་གནང་དུས་རྩ་ཆེན་པོ་རེད་བ་ད། རིན་པོ་ཆེ་ཟེར་ན་ག་རེ་ཟེར་ན་ཁོང་རེད་ད། ཁོང་ན་ཚ་དེ་སྐྱོན་ཐུག་དུས་ཙམ་པ་ཡིན་པ་རེད་བ། འོ་འདི་ཤོད་ད། དེ་ཡིན་དུས་ཙམ་པ་ལ་ང་ཚོ་མི་སྐྱ་འདི་ལན་གཅིག་བྲིས་ལ་ལན་ཏག་ཏག་འབྲི་དགོས་རེད། བ། དང་པོ་ར་ཆེ་ནས་ཡག་འདུག་དེ་དོན་ཆོས་ཡོད་མ་རེད། སྐྱག་པ་རེད། འོ་དུས་ཙམ་ལན་འདྲི་ཕ་བསྡད་དགོས་རེད་ད། ཕ་གིའི་གསུང་བཤད་གནང་ཡིན་དུས་ཙམ་ཏག་ཏག་བྱེད་དགོས་རེད། གལ་ཡོད་མ་རེད། འོ་ནས། ཆུ་ཚོད་1་ཟིན་ག་རེད་གོ་ག་ཡོད། ལན་ཏག་ཏག་འགྲིག་ཤག་འགྲིག་འདུག་པ་ར་འཛུལ་གཅིག་འཛུལ་བྱས་འདི་ཡག་པོ་མི་འདུག་བསམ་བློ་བཏང་ན་འོ་ནས། འོ་ནས་འདི་ནོར་འཁྲུལ་ཤག་འོ་ནས་ད་ག་ར་བཤད་བདེན་པར་དང་ནོར་འཁྲུལ་རེད་འདུག་བ། ང་རང་ཡིན་ནའི་ནོར་འཁྲུལ་ཤོར་ན་ཁ་ཚན་དུ་བ་རྫུན་ཡིན་བ། དྲང་པོ་ཡིན། འདི་ཡག་པོ་མ་རེད་ཤག་བསམ་བློ་མང་པོ་བཏང་དུས། འདི་ཡར་མར་འཛུལ་བྱས་མི་མང་ལ་བརྙས་བཅོས་འདྲ་པོ་རེད་ད། ཆོ་མི་འདུག་འདི་འདྲ། ང་ཚོའི་མིང་འདི་ཡར་རྒྱས་བཏང་དགོས་རེད། མིང་འདི་མར་རྒྱས་བཏང་རྒྱུ་ཡོད་མ་རེད་བ། བེ་ལུག་བེ་ཟེར་དེ། མ་རེད་པས། ད་ཅིག་འཛུལ་འཚང་ཁ་རྒྱབ་བྱེད་མིན། འདི་གཞིས་གྲོང་ག་བ་རེད། གཞིས་གྲོང་དང་པོ་མ་རེད། གཞིས་གྲོང་གཉིས་པ་རེད་པ། ག་རེད། འབོར་ཤོག་ས་འདུག་ག་ཁོ་ཡར་འཛུལ་ལབ་རེད། ལབ་ཀྱི་རེད། བརྒྱ་ཆ་100་ལབ་ཀྱི་རེད། དངོས་གནས་ལབ་ཀྱི་རེད། འཛུལ་མཁན་འཛུལ་དེ་ལབ་ཀྱི་རེད། དེ་ཡིན་པ་རེད་ལབ་ཆོག་གི་རེད་ཁོ་རང་ཚོ། ཡིན་ནའི། མི་མང་གིས་བཏོན་པ་ནི་ངོ་ཚ་རུ་ར་ཞབས་འདྲེན་ཞུ་རུ་ར་དེ་ཁ་ཁ་བདེ་བོ་རེད་མོད་སྙིང་རྗེ། སེམས་ལ་དྲན་གོ་རེད། གར་ཅི་འཛུལ་གོ་ར་ཆོ་མི་རྒྱུ་ང་ཚོ་ད་གིན་ལས་མ་གི་མ་ད་ཨ་བེ་རོ་ནང་ལོགས་འཛུལ་ག་རེ་ཟེར་ནི་རེད། ཁ་ནས་ལ་ཡ་དེ་དེ་ལ་ཡ་ག་ཞིག་ལབ་མ་ཨ་བེ་རོ། ཁྱེད་རྩ་ཞུ་དེ་གས་དེ་འདྲ་འཛུལ་དེ་ག་བ་རེད། ཨེ་འདྲ་ལ་གི་ད། ཡོད་ཡོད་པར་ད། ཡིན་ནའི་འདི་མ་ཟད་རྣམ་པ་ཚོ་ཚང་མ་འདི་མོ་གོ་ཐོན་ནས་ནི་སོ་སོ་སོ་ལན་འདི་ཏག་ཏག་ཞིག་ཟིན་ནས། མི་ལ་ང་གདམ་རོགས་བྱེད་ཅིག་བྱེད་རོགས་བྱེད་ལབ་དགོས་ཡོད་མ་རེད། སོ་སོ་ཉིད་ནས་སླེབས་ཡིན་ན་འདི་ནས་མ་གཅིན་པ་བཏང་ཕྱིན་འགྲིག་གོ་རེད། ང་ཁོའི་སྒང་ལ་དང་གཅིན་པ་བཏང་འགྲོ་གི་འདུག་ཟེར། ཡ་རབས་སྤྱོད་བཟང་གི་ལས་ཀ་དེ་བྱེད་དགོས་ད། མ་རབས་སུ་ཡིན་ན་ཤེས་ཀྱི་རེད། མ་ཤེས་སུ་བྱེད་ཡོད་མ་རེད། ཁོ་དང་ང་ཟེར་དེ་འདྲ། འོ་དེ་འདི་ཙམ་པ་ལ་ཚང་མ་ཨ་ནི་ཨེམ་ཆི་ལགས་ག་རེ་གསུང་བ་ནང་བཞིན་འདི་གཞི་བཟུང་གི་ཞལ་བལྟས་ནས་ཚང་མ་ད་གར་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་བཀའ་དྲིན་ཆེ་སོང་ཨེམ་ཆི་ལགས། ཨ་ནི་ཨེམ་ཆི་ལགས་མཉམ་དུ་ཕྱག་ལས་གནང་མཁན་ཨ་ནི་བུ་མོ་བཞི་ཡོད་རེད་དཀོན་མཆོག་ཨ་ནི་འདི་མ་ཟད་ང་རང་འདི་རིན་མེད་ཀྱི་རེད། ཁོང་འདི་གས་ཀུ་ཤུ་དངུལ་དང་འདི་གས་མ་རེད་ད། ཁ་ཤས་ཁ་ཤས་མི་སྡུག་ཅག་འདི་རེད་པ་ར་ལ་ཁ་བརྡུང་རག་གི་འདུག་སྙིང་རྗེ། འདི་རྣམ་པ་ཚོ་ལ་དགོངས་དག་ཐུགས་བདེན་ཞུ་ད། ངས་མི་ཁ་བརྡུང་རག་ཡག་བཏང་ཡག་གི་ཐོག་ནས་ནི་རྣམ་པ་ཚོ་ལ་དགོངས་དག་ཐུགས་བདེན་ཞུ་ཡ་ཡིན། ཨ་ནི་མ་ཟད་རྣམ་པ་ཚོ་ཚང་མས་བསམ་བློ་བཏང་རོགས་བྱེད་ལེ། ཁོ་རང་ཚོ་རིན་མེད་དེ་ཕྱག་ལས་བསྟན་དགོས་རེད། དགོང་དག་མཚན་མཚན་ག་ཆུ་ཚོད་2་པ་3་པ་བར་དུ་ལྷག་གོ་མཚམས་མཚམས་འོ་ནས་དཔེ་རེད་བ། ད་འདི་ནང་བཞིན་གྱི་ཀུན་ཀྱང་ཌོག་ཊར་ལགས་ག་ཚོད་དེ་ཐང་ཆད་གོ་ར། འོ་ན་བསམ་བློ་བཏང་ན་ད་དུང་ཁོང་འདུག་ཟེར་ད། ཁོང་ལ་ཟེར་འདུག་ཟེར་དུས་ཙམ་པ་ལ་སེར་པོ་ཞུ་ད། ད་དུང་ཐང་ཆད་མ་སོང་མདོག་མདོག་ད། འོ་ནས་ཐང་ཆད་མ་སོང་མདོག་མདོག་འདྲ་བོ་ཆ་མཐོང་གི་འདུག་ང་ཚོ་གི་མཐོང་སྟངས་ལས་ཐང་ཆད་མེད་པ་འདྲ་མཐོང་འདུག་འོ་ན་དཔེ་རེད་བ། ཐང་ད་ཆད་གོ་ར་ནང་ལས་ཡིན་ནས་གདོང་ག་འདྲ་ལ་ཞལ་རས་འབེབས་མ་ཟད། བྱང་ཆུབ་སེམས་དཔའི་ཞལ་རས་ནས་གད་མོ་ཚེག་ཚེག་ལ་བསྡད་ཀྱི་འདུག་འདི་རེད། མི་འདི་འདྲ་དགོས་རེད་ད་རྣམ་པ་ཚོ། འཇོ། གདོང་པགས་རོ་འདི་འདྲ་རྩ་བ་འདོན་རྒྱུ་ཡོད་མ་རེད། ཌོག་ཊར་ལགས་ཞལ་རས་ག་འདྲ་དང་འདི་ན་བཞིན། ཨ་ནི། ད་ཆོབ་མ་ཚོད་ཞུས་པ་ཡིན་ན་ཌོག་ཊར་ལགས་ཏིས་ཏི་འདྲ་བོ་དང་བྷ་ག་ཚིང་འདྲ་བོ། ཨ་ར་ཏི་ཞེས་ག་འདྲ་རེད་ཡང་། རྒྱ་གར་རང་བཙན་ལེན་མཁན་བྷ་ག་ཚིང་ཡོད་ཨ། འདི་འདྲ་བོ་འདུག་ཨོ་ལགས་སོ། ད་ད་ག་ར་དངོས་སུ་བཤད་པ་ཡིན་ན་ད་རྗེས་ལ་ཟེར་ངས་རྣམ་པ་ཚོ་ཡང་ཏིས། ལྷོད་ལྷོད་ཆོབ་འགྲོ་ཞིག་བཟོས་ཤེས་རེད་བ། ལགས་སོ། ཨ་ནི་ཨེམ་ཆི་ལགས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། རྣམ་པ་ཚོ་ཚང་ཨ་ནི་ཕྱག་ལས་གནང་མཁན་དེ་རོགས་པ་ཚང་མ་ལ་ཡང་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། གུས་པ་བསྟན་འཛིན་རྡོ་རྗེ། ས་གནས་སྦེ་ལ་ཀུ་པེ། ཨ་ནི་གཞིས་གྲོང་རྙིང་པ་དང་པོ། ཁ་ནས་མདུན་མཐོང་བ་ནས་ཡིན་ཞུ་ཡ། ཨ་ནི་བཀྲ་ཤིས་བདེ་ལེགས། ཨོ་འདུག་ད་ལྟ་དེ་གཞིས་གྲོང་དང་པོའི་གི་དེ་ལ་ང་ཚོ་དེ་མཉམ་འབྲེལ་གྱི་བསམ་གླིང་ཟ་ཁང་དེ་ལ་ཡང་ད་རེས་དེ་ཨེམ་ཆི་ལགས་ཕེབས་ཡོད་རེད། ད་ད་ལྟ་ཟླ་བ་3་ལྷག་ཙམ་འགོར་རེད། ཨ་ནི་དེ་ལ་སྨན་བཅོས་གནང་སྟེ་བཞུགས་ཡོད་རེད། དེ་ལ་ཡང་ད་གང་ཡིན་ཟེར་ན། མཇིང་པ་དེ་འདྲའི་ནད་པ་འདྲ་བོ་དང་སྤྱིར་བཏང་གི་ལག་པ་ནད་པ་དང་ཨ་ནི་མ་ཟད་ཕོ་བ་ནད་པ་དང་སྒལ་པ་ནད་པ་དང་ཁྲག་ཤེད་དང་འོ་དེ་འདྲའི་ཐོག་ལ་ཞེ་པོ་ཕན་གྱི་ཡོད། འོ་འདི་སོང་ཙང་རྣམ་པ་ཚོ་ཚང་མ་དེ་ད་ལྟ་རུ་སྒྲིག་གནང་ཤག་ད་རེས་དེ། ད་རེས་མི་རེ་རེ་ལ་ཊོ་ཀོན་རེ་རེ་མ་ཞིག་གནང་དགོས་པ་མ་རེད། འོ་འདི་སོང་ཙང་ཨ་ནི་ང་འདུག་ཟེར་ནས་ས་གནས་སྦེལ་ཀོབ་ནས་ཞི་ཀྲུའུ་དང་པོའི་རྙིང་པ་ཨ་ནི་ཀུན་བདེ་ལེགས་ཐུབ་བསྟན་ལགས་ཀྱི་བུ་བསྟན་འཛིན་རྡོ་རྗེ་རྡོབ་རྡོབ་དཀར་པོ་ཟེར་ཏེ་ང་རུ་ད་རྣམ་པ་ཚོ། འོ་འདུག་ཟེར་ཞུ་ཡ་ཡིན། ད་ཟླ་བ་3་ལྷག་འགྲོ་བ་རེད་བ། ད་ང་འདི་དྲག་རེད་ཟེར་དེ་འདྲ་བཤད་ཡ་སྐད་མི་འདུག་བ། ཡིན་ནས་ད་ཁ་ཆེ་མུ་མཐུད་ནས་ད་ལྟ་བར་དུ་འགྲོ་བསྡད་ཡོད་བ། མགོ་ནད་པ་འདྲ་བོ་དང་། སྐེད་པ་ནད་པ་དང་། ཕོ་བ་ནད་པ་དང་། ཨ་ཡ་དེ་ནི་ག་རེ། རྐང་པ་ནད་པ་དང་ལག་པ་ནད་པ་རྩ་བཞི་ཐམས་ཅད་ནད་པ་ཡིན་ཆད་ཚང་མ་བདེ་ལེགས་ཤག་འོ་འདུག་ཟེར་ཤག་འོ་ད་གར་ཞུ་ཡ་ཡིན། སྦེལ་ཀོབ་ལ་ད་རྩ་ནད་པ་ཚང་མ་བདེ་ཕེབས་དགོས། འོ་ཡ། ད་དེ་ད་མི་མང་པོ་འདུག་རུས་གོང་ནད་པ། པུས་མོ་ནད་པ། མཇིང་པ་ནད་པ། སྒལ་པ་ནད་པ། འོ་ཡ་ད་ཕོ་བ་ནད་པ། ཚང་མ་དེ་འཛོམས་ཤག་ད། ཨ་ཡ། མཇིང་པ་ནད་པ། མགོ་ནད་པ། སྐེད་པ་ནད་པ། ཕོ་བ་ནད་པ་ཚང་མ་འཛོམས་བྱས་ཏེ། ད་སྦེལ་ཀོབ་གཞིས་ཆགས། སྦེལ་ཀོབ་གཞིས་ཆགས་ལ་ཡ། མཇིང་པ་ནད་པ། སྐེད་པ་ནད་པ། ད་ཚང་མ་འཛོམས་འདུག་གོ། ཨོ་ཡ། ད་ཟླ་བ་3་འགྲོ་གི་རེད་ད། ད་དུང་སྐེད་པ་དྲག་སོང་ཁ་ཤས། ཨོ་ཡ། འདི་རེད་འོ། སྐེད་པ་ནད་པ། མཇིང་པ་ནད་པ། མགོ་ནད་པ། ཕོ་བ་ནད་པ་ཚང་མ་སླེབས་ཤག་ད་དེ་སྦེལ་ཀོབ་ཡོད་ན་མེད་ན་པུ་ར་དེ་སླེབས་ཤག་ད། ཨོ་ཡ། ད་ཟླ་བ་3་ལྷག་འགྲོ་བ་ད་དུང་དྲག་ཡོད་ས་མ་རེད། རྟག་པར་ཞིག་ཨོ་ཡ་དེ་འདྲ་རེད། ད་ཞེ་དྲག་ལབ་ཡ་མི་འདུག་ཨོ་ཡ། ཁ་བསྡུས་ཞུ་བ་ཡིན་ན་ད་ག་རེད་ད།